All right, everybody. So this is the third part. མ་part third part རེད་ད། གོ་སོང་ས། ཨ་ནི་third part ཡིན་དུས་སྐབས་སུ་ད་ཅི་ངས་ག་པ་ལ་བཞག་སོང་། I think I left off at Tet Kuncho being the first contestant. Okay. འོང་དེ་ཡིན་དུས་སྐབས་སུ་ཨ་ནི་ངེད་ཀྱི་ཏེད་དཀོན་མཆོག་ཡ་ཏེད་དཀོན་མཆོག་གང་ལ་ཡིན་ན་ད་ཁོ་ཡི་ཡོད་མང་པོ་བྱས་ཡོད་རེད་ད། help ཇོ་བོ་ལ་help བྱས་ཡོད་རེད། མི་ཉང་རྒྱུ་ལ་help བྱས་ཡོད་རེད། ད་ཁོ་རང་ག་རེ་བྱེད་ཚུལ་ཚུལ་དེ་པུ་ར་བྱས་ཡོད་རེད། ཁོ་རང་side ནས་ག་ཚོད་བྱེད་ཚུལ་ན་འོ་འདི་ག་ཁོ་ཡི་བྱས་སོང་། ཁོ་གི་favorite video འདི་ང་latest འདི་ག་རེ་གནང་བ་འགྲོ་སོང་ན། ནང་མི་གཅིག་single father གཅིག་ལ་སྤུ་གུ་མང་པོ་ཞིག་འདུག་སྤུ་གུ་མང་པོ་དེ་དུས་སྐབས་སུ་ཁོ་གི་ནང་བཟོས་སོང་། groceries དེ་ཚོ་ནི་ཁ་ལག་དེ་ཚོ་ནི་ཁོ་ཡི་པུ་ར་སྤྲད་ར། ཨ་ནི་གཞན་པ་ཁོ་གི་ཡ་སྤུ་གུ་དེ་ཚོ་པུ་ར་སློབ་གྲྭ་བཏང་། ཨ་ནི་ཁོ་རང་དེ་པ་ར་ལུང་པ་ག་ས་གཞན་པ་ཕྱི་རྒྱལ་རོ་ཅིག་འགྲོ་ཡིན་ན་ཅིག་ཕྱིན་ཟེར། ཨ་ནི་དེ་དུས་སྐབས་སུ་ཁོ་གི་ཡར་དར་ལ་བཏང་སོང་། དེ་ཚོ་ཁོ་ཚོ་grocery ལ་དེ་དེ་མ་བྱས་བྱུང་། ཨ་ལེ་ལེ་འོ་མེན་ད་འདིར་བུ་མོ་དེ་ཁ་དེ་བཟོས་ལ་བཏང་སོང་། འདི་video དེ་ང་དཔེ་དགའ་སོང་། ཨ་ནི་འདི་ག་ཅིག་episode དཔེ་མང་པོ་ཡོད་ལེ་སོ་ཡ། ཨ་ནི་that was very interesting. ཨ་ནི་ང་ཡི་འདི་ཚོ་པུ་ར་ལྟ་ཡིན། འདི་བྱེད་དུས་དཔེ་ཡག་པོ་མཐོང་སོང་། དཔེ་ཡག་པོ་མཐོང་སོང་། སྙིང་རྗེ་ཨ་ཕ་དེ་སྙིང་རྗེ། འདི་འདུག་ཨ་single father བུ་མོ་ཨེ་འདྲ་མང་པོ་འདུག་ད་བསམ་བློ་བཏང་དུས་འདི་སྐྱོ་བོ་རེད། ཨ་ནི་ག་ཚོད་དཀའ་ལས་རེད། ག་ཚོད་དཀའ་ལས་རེད། ཨ་ནི་ཏེད་དཀོན་མཆོག་འདི་འགྲོ་འགྲོ་བྱེད་དུས་ས་ཨ་ཕ་དེ་ལ་ཡི་ད་ཁྱོད་ད་ང་ལ་God འགྲོ་རེད་ལ་ནི་ངུ་གི་འདུག་ཨ་ཡ། སྙིང་རྗེ་ཡོད་མང་ངུ་གི་འདུག་ང་ཡ་མཉམ་དུ་མང་དྲགས་ངུ་ཡིན། སྤོ་དེ་མཉམ་དུ་ཨ་ཕ་དེ་མཉམ་དུ་ང་དཔེ་ནི་ངུ་ཡིན། མི་མང་པོ་ཅིག་ངུ་ཡོད་ཀྱི་རེད་དེ་མཉམ་དུ་ལ། ད་འོ་འདི་ཆ་ས་ཏེད་དཀོན་མཆོག་ད་second འདི། second ད་འདིར་ད། Mister ཆོས་བཟང་95། ཆོས་བཟང་95ངས་ག་རེ་མཐོང་གི་འདུག་ན་ཁོ། ད་ཁོ་འདི་ལབ་ན་འགྲིག་གོ་ད་YouTube ག་ཅི་Salman Khan ཡིན་ལབ་ན་འགྲིག་གོ Salman Khan ཡ། ཏེད་དཀོན་མཆོག་ཤ་རུ་ཁན་ཤ་ས། ཁོ་Salman Khan། ཁ་ཅིག་ན་ན། ཁོ་རང་ག་ཅི་looks དཔེ་ནི་ཏིས་ཅིག་Salman Khan ག་ཅི་འདྲ་བོ་འདྲ་བོ་ཞིག་མཐོང་གི་འདུག་ང་ནི་Salman Khan ལ་ད་ངས་འདི་གཅིག་སྒྲུང་བཤད་ར་ཡ། ང་ཉི་མ་ཆུང་ཆུང་ནས་ཆུང་ཆུང་ནས་ང་Salman Khan ལ་ཡོད་དགའ་བོ་ཡོད་དགའ་བོ་ཡོད་དོ་ཡ། ཆུང་ཆུང་ནས་ང་Salman Khan ལ་དགའ་རྒྱུ་ཡིན། ཨ་ནི་ཁོ་ག་ཅི་movie པུ་ར་ལྟ་ཡིན། ཨ་ནི་ང་ཅི་གྲོགས་མོ་ཅིག་ཡོད་ད་ཡ་ཆུང་ཆུང་ལ། མོ་Hrithik Roshan ལ་དགའ་ཡོད། མོ་ཡི་ལ་ཡོད་ད་ཨ་Hrithik Roshan རྫིག་ཤོས་རེད་ལ་ན། ཨ་ནི་ང་ཡི་ཁ་ལ་ལ་Salman Khan རྫིག་ཤོས་རེད་ལ། ཡང་ང་ཚོ་གཉིས་རྟག་པ་འོ་འདི་པར་ལ་རྩེད་རྒྱག་བསྡད་ཅག་ཨེ་འགྲོ་མང་པོ་ཕྱིན་ཡོད་ད། But I love Salman Khan. Salman Khan is my childhood crush. ལ་ཡོད་ར་childhood crush. འོ་འདི་རེད། ཨ་ནི་ཆོས་བཟང་95not only looks འདྲ་བོ་འདུག་ལབ་ཡིན་མེད་ད། ད་ངས་ཁོ་ཅིག་དེ་personality ག་རེ་འདྲ་བོ་མཐོང་སོང་ལབ་ན། Salman Khan ལ་ཉི་མ་སྙིང་རྗེ་མིག་སྡུག་རིང་གཉིས་ག་ཚོད་ལ་Salman Khan གིས་ག་རེ་ཅིག་ཅིག་སེམས་ཅན་འདྲ་བོ་ཅིག་བསད་རེད། ཁོ་ག་ས། མི་movie ནི་ཁོ་རང་ཡིན་ནའང་མ་འགྲོ་ན་མི་མང་པོ་movie ནི་པིག་རེད་རོ་ད་ཡ་ཁོ་ཨིན་འགྲོ་མང་པོ་ལབ་ས། But Salman Khan གིས་ག་ཏུ་བས་ནི་answer སྤྲད་མར། answer སྤྲད་མར་ད་ཁ་ཚུམ་ཕྱིན་དེ་དེ་རེད་ད་ཡ། answer གཅིག་སྤྲད་ལ་གཞན་པ་སྤྲད་རེད་ད་མི་མགོ་ན་ཡ་ཅི་ཡ། ཨ་ནི་ཨེ་འགྲོ་ཅིག་རེད། ཨ་ནི་འདི་ཡིན་འོང་དེ་ཕྱིན་ངས་ཁ་ཅིག་ལབ་ན་ཆོས་བཟང་95ལ་ཉི་མ་འདི་problem འགྲོ་ཆ་དུས་སྐབས་སུ་མི་མང་དྲགས་ཡ་གི་ཁོ་ལ་མི་མང་དྲགས་ཡ་གི་ཁོ་ལ་ལབ་སོང་གི་Oh my God ཆོས་བཟང་95ཁྱོད་དེ་འདྲའི་མི་སྡུག་ཅག་འདུག་ཁྱོད་དེ་འདྲའི་འདུག་དེ་འདྲའི་འདུག་དེ་འདྲའི་འདུག་ཨེ་འདྲ་མང་པོ་ལབ་སོང་ཡ། མི་དངོས་གནས་སྤྱང་པོ་འགྲོ་ཧམ་པ་ཚ་བོ་འགྲོ་བྱས་ན། ཨ་ནི་ཁོ་གིས་འདི་ག་ཅིག་advantage ལེན་གྱི་ར། advantage ལེན་video བར་བར་བཟོས་ལན་སྤྲད་ལ་video བཟོས། ཨེ་འདྲ་བྱས་ནས་ནི་ཁོ་ལ་viewers དཔེ་རག་གི་རེད། པེ་ཤ་དཔེ་ནི་མང་དྲགས་རག་གི་རེད། But ཁོ་གིས་འདི་བྱས་མ་སོང་། ཁོ་ཡི་ལབ་སོང་གི་ང་drama ཨེ་འདྲ་འགྲོ་མཁན་མི་མིན་ལབ། ཉི་མ་ནི་ཕྱིན་ཚང་ད་ད་ཁོ་ཅིག་མིང་དཔེ་ཡག་པོ་ཡོད་ལབ་སོང་། མི་པུ་ར་ཡི་ཁོ་ལ་respect སྤྲད་ཀྱི་རེད་ལབ་སོང་ཡ། ད་ད་ལྟ་འདི་ཁོ་ལ་བར་ཆད་ཆགས་ནས་དཔེ་སྡུག་ཅག་ཆགས་སོང་ལབ་སོང་སྙིང་རྗེ་ཡ། འདི་བཞིན་ཁོ་ཡི་last ལ་ད་ཕ་ཆོས་འདི་གི་གཅིག་ལབ་ན། ཁྱོད་འདི་བྱས་སོང་། ཁྱོད་ཀྱིས་ང་ལ་འདི་བྱས་སོང་ལབ་ན་ནི་ཁོ་ཕ་ཆོས་ས་ནས་མ་ལངས་རང་ལ་རེད། ག་ཅི་ལབ་ན། You have to stand up for yourself. If you don't stand up for yourself, then no one will stand up for you. གོ་སོང་ས། ཨ་ནི་འདི་བྱས་ནས་ད་སོ་སོ་སྐོར་ལི་དུས་སོ་སོ་ལངས་དགོས་ར་ཡ། མ་ལངས་ན་ནི་མི་ཚང་མ་ལ་ཡིར་ཨོ་ཁོ་ཁ་སུམ་ཕྱིན་དེ་དེ་ཤ་ཁོ་དངོས་གནས་ཨེ་འདྲ་ཕྱིན་ས་རེད་ལ་སྙིང་རྗེ། ཁོ་མ་ལངས་རང་ལངས་བྱས་ནམ་རྒྱུན་ད་ཁོ་ཨེ་འདྲ་མི་ཁོ་རང་མི་འདུག་ཨ། ཨེ་འདྲ་མེད་ལ་ཡི་འདུག་ཁོ་མི་དཔེ་ཡག་པོ་ཡོད། ཨེ་འདྲས་ཚ་རི་ཚུ་རི་སྦུག་ལ་འཛུལ་ཡ་དགའ་བོ་མེད་ལབ་ཀྱི་འདུག་པར་ངས་དཔེར་ན་ཨེ་འདྲས་མཐོང་སོང་། ཁོ་རང་བི་ཌི་ཡོ་འདྲ་བོ་བཟོས་འདུག་ར། བི་ཌི་ཡོ་བཟོས་ཨ་ནི་ག་དུས་པ་ནི་ཀོན་ཊོ་ཝར་སི་འདྲ་བོ་འདྲ་ཅེ་བྱེད་ཀྱི་མི་འདུག་ཀོ་མེན་ཊི་སྡུག་ཅག་སླེབས་རྒྱུ་ལ་དཔེར་ན་ཡ་བྱེད་ཀྱི་མི་འདུག་ཨ་ནི་ངས་ཁོ་བ་ཅིག་འདི་པར་སོ་ན་ལི་ཊི་ངས་དཔེ་ཡག་པོ་མཐོང་སོང་། གཞན་པ་ག་རེ། ཁོ་ཡི་སྐད་ཆ་རྡོག་རྡོག་ལབ་ཀྱི་འདུག་ཨ་ཡ། དང་པོ་གཉིས་བི་ཌི་ཡོ་བཟོས་ས། དང་པོ་དེ་ལ་ཁོ་ཡི་ལབ་ཀྱི་འདུག་ད་ཁོ་རང་གི་སྐད་ཆ་ཀི་ལི་ཡར་བཟོ་ཡ་ཆེད་དུ་ད་ལབ་ཡོད་པ་ཅིག་ཁོ་ཡ་ལངས་ས་འོང་དེ་བཞིན་ནི། སེ་ཀེན་ཌི་དེ་ལ་ཁོ་གིས་ལབ། ད་ཁྱོད་རང་ཐོབ་པ་བྱིས་ལབ་ས་ར་ཡ། ང་ཤོར་བ་བྱིས་ལབ་ས། ང་ནི་དེ་མགོ་འཐོམ་འགྲོ་འདུག་ལབ་ས་ར། ཁྱོད་ཚོ་ཡིས་ང་ལ་ཨེ་འདྲ་ཀོ་མེན་ཊི་སྡུག་ཅག་བཏང་གི་འདུག་ལབ་ས་ར། གཉིད་ཤོར་གི་མི་འདུག་ཁ་ལག་ཟ་ཚུགས་ཡོད་མི་འདུག་ལབ་ས། ད་ཁྱོད་ཚོ་ཐོབ་པ་བྱིས་ལབ་ས། ད་ཁྱོད་ཚོ་ག་རེ་བསམ་ན་བསམ་ལབ་ས། ང་ཧ་གོ་གི་ཡོད་ལབ་ས། ངས་ག་རེ་བྱེད་ལབ་ན་ད་ཡ། མོ་ཧ་གོ་གི་རེད། མོ་ཡིས་ག་རེ་བྱེད་ལབ་ནི། ཁྱོད་ཚོ་ག་རེ་བསམ་ན་བསམ། ང་ཏིས་བྷི་རེག་ལེན་ཡིན་ལབ། སོ་ཤལ་མི་ཌི་ཡ་ནས་འདི་ཁ་ས་ཡུ་ཊུབ་ནས་བྷི་རེག་ལེན་ཡིན་ལབ། ཨ་ནི་འོ་འདི་ཁོ་ཆེས་སུ་ཉི་མ་གསུམ་ཁོ་ནང་ལ་ལོག་འགྲོ་རྗེས་བེད་ལ་འཛུལ་ནས་བསྡད་བསྡད་ན་ང་ཧ་གོ་མ་སོང་ར། ཉི་མ་གསུམ་ལྷག་ཤག་ཨ་ནི་འདི་རྗེས་ལ་ཁོ་གཅིག་ཐོན་དུས་སྐབས་སུ་ཨ་ནི་ཁོ་རི་ཕི་རེཤ་ཆགས་ཚར་འདུག་ད། He's moved on. ད་སྐད་ཆ་འདི་ཚོ་བསམ་བློ་བཏང་གི་མེད་ལབ་འདི་འདུག་ཨ་ནི་ཁོ་རང་ཁ་སང་བི་ཌི་ཡོ་གཉིས་ཙམ་ཞིག་ཐོན་ཤག་ད་ཡ། ཨ་ནི་ཁོ་རང་གད་མོ་ཤོར། ཡར་འགྲོ་འགྲོ་མར་འགྲོ་འགྲོ། ཁོ་རང་རོགས་པ་མཉམ་དུ་ཡར་འགྲོ་མར་འགྲོ་བྱས་ཤག་ཨ་ནི་འོ་འདི་མཐོང་དུས་དཔེ་དགའ་བོ་བྱས་སོང་། མི་ཁ་ཤས་ཡིན་ན་ཨེ་འདྲ་འདྲ་བོ་ཆགས་ན་བེད་ཁོ་རང་ངོ་འདྲ་བོ་ཚ་ནས་ཡིབ་བསྡད་ཀྱི་རེད། བཊ་ཁོ་རང་མར་ཐོན་ནས་ད་ཡ། ད་ང་དེ་འདྲའི་ཨེ་འདྲའི་ང་རང་ཕེ་མི་ལི་ཡོད། ཕེ་མི་ལི་ལ་ཊེག་ཀེར་བྱེད་དགོས་ཡོད། དེ་འདྲའི་སྐད་ཆ་ཆོ་མེད་རྒྱུ་ད་ཆུང་ཆུང་འདྲ་བོ་ཡིན་ན་ག་རེ་ཡིན་ན་ད། ང་ཚོ་པུ་ར་ཡི་ད་ཧ་གོ་གི་མ་ར། སུ་རའིཊ་སུ་རོང་རེད། ཨ་ནི་འདི་བྱས་ནས་ཁོ་རང་ད་ལྟ་ལའིཕ་ལ་མུབ་ཨོན་བྱེད་ས་ཤག་ཨ་ནི་we all are very happy. ཆོས་སང་95ག་ཅིག་ད་ཕེན་འདི་འདྲ་ཡོད་ན་ཨ་ནི་མི་པུ་ར་དགའ་བསྡད་ཡོད་རེད། That he looks healthy and happy again. So ཆོས་སང་95, good job. ད་ཆོས་སང་95ག་ཅིག་མིང་བཏོན་ཚར་ན་ད་ཡ་ཚེ་ལྷ་མོ་རང་མ་ལ་རང་རེད་རེད། ཁ་ཅིག་ལ་ན་ཁོང་ཚོ་གཉིས་ཀྱི་ཅིག་ད་འདི་ཆགས་བསྡད་ཡོད་ར། ཊོབ་3གཅིག་པུ་ལ་ང་ཚེ་ལྷ་སྐད་བཏང་ཡ་ཡིན་དོ། ཚེ་ལྷ་ཁ་ཅིག་ལ་ན་ད་སྙིང་རྗེ་ལའིཀ་ཁོ་ཚོ་གཉིས་རྩོད་ཤོར་དུས་སྐབས་སུ་མོ་ཡིས་ལབ་ཀྱི་ད། ད་ཁོ་ཡིས་ང་ལ་ཁ་ཁ་བྱེད་ཀྱི་ལབ་ཀྱི་འདུག་ལབ་ས་ར་ཡ། ད་ང་ནང་པུ་ར་གཡུག་ནས་སླེབས་ཡིན། ད་ཁོ་འགྲམ་བསྡད་ཡིན། བཊ་ད་ཁོ་གང་ཁ་ཁ་བྱེད་ཀྱི་ལབ་ཀྱི་འདུག་ལབ་ས་ར། བུ་མོ་གཞན་པ་ཡིན་ན་བུ་གཅིག་ཁ་ཁ་བྱེད་ཀྱི་ལབ་ན་ག་ལབ་ཡོད། ང་ནང་མི་པུ་ར་ཁྱོད་འགྲམ་ལ་གཡུག་ནས་སླེབས་ཡིན། ང་ཕྱི་ལོགས་འགྲོ་ཡི་མིན། ང་ཁྱོད་ལ་རང་དགའ་གི་འདུག་ང་ཁྱོད་མཉམ་དུ་རང་བསྡད་ཡིན། ངུ་གི་རེད། གིར་གི་ན་གིར་གི་ར་ན་འགྲོ་བྱེད་ཀྱི་རེད། བཊ་མོ་སྤྱང་པོ་ད། बोरी बिस्तर बांध के निकल गया right away. འདི་ངས་ཡག་པོ་མཐོང་སོང་ཨ་ཡ། That means མོ་རང་ལ་སེལཕ་རེ་སི་པེཀ་ཡོད་པའི་སྐད་ཆ་རེད། ད་སེལཕ་རེ་སི་པེཀ་ཡོད་ན་ཨ་ནི་འདི་རྩེ་གྲ་རེད། རྩེ་གྲ།